ལྷན་རྒྱས་ནང་ལ་མི་མང་པོ་ཞིག་གིས་ང་ལ་ཡ་ད་ལྟ་རྒྱ་རི་སྒྲོལ་མ་གིས་ཨ་ནི་བོད་རིགས་གཞིས་ཆགས་དང་ད་ལྟ་ག་རེ་ཟེར་གཞིས་ཆགས་ལྷོ་ཕྱོགས་དུ་བ་གཞིས་ཆགས་ཁ་ཤས་ཅིག་འགྲོ་བ་ཟེར། ད་གཞིས་ཆགས་ག་བ་འགྲོ་ཡིན་མིན་ཧ་གོ་མེད། དེ་འདྲའི་གཞིས་ཆགས་ཁ་ཤས་ཅིག་ལ་འགྲོ་བྱས་ཨ་ནི་ག་རེ་ལབ་དགོས་རེད། ཅིག་མཁྲེགས་པོ་བཟོ་འདི་ལ་ངོ་རྒོལ་རྒྱག་ཡ་ཡོད་མ་རེད། མཉམ་ཞུགས་བྱེད་རྒྱུ་ཡོད་མ་རེད། མི་མང་མཉམ་དུ་མཉམ་ཞུགས་བྱེད་རྒྱུ་ཡོད་མ་རེད་ལབ་བྱས་བརྒྱུད་སྐུལ་བྱས་ནས་འགྲོ་བ་ས་རེད། དེ་རྒྱ་རི་སྒྲོལ་མ་ལགས་སྤྱིར་བཏང་བྱས་ན་ང་རང་རྒྱ་རི་སྒྲོལ་མ་གི་རྒྱབ་སྐྱོར་ཅིག་ཡིན་པའི་ཆ་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་རྒྱ་རི་སྒྲོལ་མ་ཁོ་རང་གིས་དེ་བརྒྱུད་སྐུལ་བྱས་པ་དེ་སོ་སོ་སྒེར་པ་ཅིག་གི་སྐུ་ཕྱྭ་དོན་དག་ཡིན་པ་དང་། ད་ག་ནང་བཞིན་གྱི་བོད་སྤྱི་པ་གི་དོན་དག་མེད་པ་དེ་གསལ་པོ་གསལ་རྐྱང་ཡིན་ཙང་རྒྱ་རི་སྒྲོལ་མ་ལགས་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད། དངོས་གནས་ཁོ་རང་ཁྱོད་རང་ལ་རྒྱབ་སྐྱོར་བྱས་པ་དེ་ཅིག་བུད་མེད་ཅིག་ཡ་ཐབས་ན་དངོས་གནས་ཁྱོད་རང་བུད་མེད་དེ་ཚོ་ལ་ཡ་ཅིག་འདྲ་འདྲ་ནང་གི་མ་འདྲ་ཡ་བཤད་བྱས་བུད་མེད་དེ་ཚོ་གི་མདུན་ལ་ཐོན་བྱས་དངོས་གནས་ང་ཚོ་བུད་མེད་དེ་ཚོ་ལ་ཡ་ཅིག་བུད་མེད་དེ་ཚོ་གིས་འཇོན་གྱི་ཡོད་དང་བུད་མེད་དེ་ཚོ་གིས་བྱེད་ཐུབ་ཀྱི་ཡོད་བསམ་པ་ཅིག་ཁྱོད་རང་གིས་སྟོན་གྱི་རེད་བསམ་སོང་མ་གཏོགས་ཅིག་ཁྱོད་ཞབས་འདྲེན་དེ་འདྲ་ཅིག་ཞུ་གི་རེད་བསམ་མ་སོང་ཟེར་ནས་ང་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། སྒྲོལ་མ་ལགས་ལ་ཡང་དངོས་གནས་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་ཡོད། ད་ག་ནང་བཞིན་གྱི་ཁོ་རང་གི་ད་ལྟ་བོད་རིགས་གཞིས་ཆགས་དང་དེ་གཞིས་ཆགས་ཁག་ལ་བརྒྱུད་སྐུལ་བྱས་ནས་འགྲོ་བ་འདི་དམངས་གཙོ་ལ་མ་ཐོན་པ་རེད་ལ། དངོས་གནས་ཀྱི་ཁོ་རང་སྒེར་པ་ཞིག་གི་སྐུ་ཕྱྭ་དོན་དག་ཡིན་ཙང་མི་མང་ལྷན་རྒྱས་ཀྱིས་ཨ་ནི་དངོས་གནས་ཀྱི་ཁོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཚོ་ཁོ་རང་གི་སྐུ་ཕྱྭ་དོན་དག་ཡིན་དང་མེད་ཚང་མ་ཧ་གོ་ནས་ཨ་ནི་བསམ་ཤེས་བྱེད་དགོས་རེད་ཞུ་ཡ་ཡིན། སྤྱིར་བཏང་བྱས་ན་ང་རང་ཡིན་པ་ཡིན་ན་སྐུ་ངོ་རྒྱ་རི་སྒྲོལ་མ་ལ་ཡང་དངོས་གནས་2021ལ་འོ་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་མཁན་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཅིག་ཡིན། ཡིན་ན་ཡང་ད་ལྟ་གི་རྒྱ་རི་སྒྲོལ་མ་གི་བྱེད་སྟངས་འདི་དངོས་གནས་ཀྱི་ཧང་སང་ཡ་གི་ཨ་ནི་བློ་ཕམ་ཡོད་ཞུ་ཡ་ཡིན་ད།